རང་དོན་དང་དུ་བླང་གི་ཡོད་རེད། ངེས་པར་དུ་བཀྲ་ཤིས་དོན་གྲུབ་མདོར། ང་ཕོད་ལ་ནབ་ཚུལ་ཞིག་སྤྲད་འོང་རེད། རེད། ཁོ་བསད་བཞག་ན། ཁ་གདངས་པ་དང་ཟོས་ཟོས་དེ་འདྲས་ག་འདྲས་རེད་ཨ། སོ་སོ་སྒེར་གྱི་དགྲ་ཤ་ལེན་གྱི་ཡོད་པས། ས་དབང་ཆེན་མོ། འདི་ཁྱེད་རང་གིས་བཏོན་པའི་ཇུས་རེད་ད། བཀྲ་ཤིས་ས་དབང་ཆེན་མོའི་སྐུ་མཆེད་སོང་ཙང་འཛེམ་བག་མེད་པ་མ་བྱེད་ཤིག་ལྷན་རྒྱས་ཀྱིས་ནོར་གནང་སོང་། གཟིམ་ཤག་བདེ་ལེགས་ལ་ངའི་སྤུན་མཆེད་ཅིག་ཡོད་བདེན་པ་རེད། ཡིན་ནའི་དེ་འཆི་མེད་རྒྱལ་པོ་རེད་མ་གཏོགས་བཀྲ་ཤིས་དོན་གྲུབ་མ་རེད། རེད། བཀྲ་ཤིས་མིའི་ཚབ་ཙམ་རེད་ལ་སྐྱེ་ཁུངས་མཐའ་འབྲས་རེད། ང་ཚོ་གཉིས་པོ་གཤིབ་ཡག་འོས་བབ་ཡོད་མ་རེད། བཀྲ་ཤིས་ཀྱིས་གུང་ཁྲན་ཏང་དང་བཀའ་བློན་ང་ཕོད་སྐུ་མདུན་ལ་མི་ཁྱུག་པོ་ཞེ་དྲག་ཡོད་རེད། ཁོ་བསད་པ་ཡིན་ན་རྒྱ་བོད་ཀྱི་མཐུན་སྒྲིལ་ལ་གཏོར་བཤིག་བཏང་པའི་མིང་ཆད་ངན་པ་བཟོ་གི་རེད། ང་ཚོས་མངོན་གསལ་དོད་པོ་བྱེད་ཉན་གྱི་མ་རེད། དེ་ལས་མག་པ་གཡར་ནས་མནའ་མ་འགྲམ་ལྕག་ཤོར་བཅུག་རེད། དེ་བས་ད། ང་འཆར་གཞི་ཅིག་ཡོད། དེ་རེད། ཅ་ལག་འདི་གས་གཟིམ་ཤག་བདེ་ལེགས་ཚོང་ཁང་ནས་ཉོས་པ་རེད་པ། རེད་ལགས། ཚང་མ་ལོ་ད་ག་ཡོད། གྲ་སྒྲིག་བྱས་པའི་ཅ་ལག་འདི་གས་ཡག་པོ་བྱས་བླུགས། ཚར་སོང་ན་སྒོ་ཡག་པོ་བྱས་རྒྱོབ། ལགས། བ་མོ་ལགས། ས་དོང་འདིའི་སྒང་ལོ་ཏོག་སྐྱེ་གི་རེད་པས། ཁ་བཏགས་སྐྱེས་པ་བྱེད་རྒྱུ་རེད། ང་ཚོ་དང་ས་གནས་སྲིད་གཞུང་གྲོས་མོལ་ལན་མང་བྱས་པ་བརྒྱུད། ཁོང་ཚོས་ས་ཆ་དེ་གཞི་ནས་ང་ཚོར་སྤྲད་པ་རེད། ང་ཚོས་གཅེས་འཛིན་བྱེད་དགོས་རེད། ཝང་ཀུའེ། རང་ལོ་ཏོག་བཏབ་མཁས་པོ་ཡོད་རེད། རང་གིས་ཅིག་ཤོད་དང་། ཨོ། ལུད་མང་ཙམ་བརྒྱབ་པ་ཡིན་ན་སྣང་དག་ཡོད་མ་རེད། ལུད་ཡོད་རེད། ལྷ་ས་ལུད་འབེལ་ཐག་ཆོད་འདུག་ག་ཚོད་དགོས་ནའི་ཡོད་རེད། བྱས་ན་འཐབ་འཛིང་པ་ཡོངས་སྐུལ་སློང་བྱས་རྗེས་གཙང་སྦྲ་བྱེད་དུ་བཅུག་ན། གཅིག་ནས་གྲོང་ཁྱེར་གཙང་མ་ཆགས། ཡང་སྒོས་ང་རང་ཚོ་ལ་ལུད་ཡོང་གི་རེད་བ། འཐབ་འཛིང་མང་པོ་ཅིག་ས་ཞིང་འདེབས་མཁས་པོ་ཡོད་རེད། འགག་རྩ་དེ་ས་རྒོད་སློག་ཡག་དེ་རེད། ཡིན་ནའི་ཇོ་བདག་འཇམ་མེད་པ། ས་རྒོད་སློག་ཡག་ལག་ཆ་འདང་གི་ཡོད་མ་རེད། ནང་ས་ནས་ཁྱོན་ནས་དབོར་ཐུབ་ཡག་ཡོད་མ་རེད། བྱས་ཙང་དཀའ་ངལ་འདི་ང་རང་ཚོ་སོ་སོས་སེལ་ཐུབ་པ་བྱེད་རྒྱུ་རེད་ད། ད་ངའི་བསམ་པ། སྙན་སེང་ཞུ། ཀྲུའུ་རིན་ཁྲ་ལགས། དམག་དཔོན་ལགས། ཇ་ཁོ་ལགས་ཤག་ག་བྱེད་དོ། ང་ཚོའི་རྒྱ་ཤོག་གི་འཐབ་འཛིང་མང་པོ་ཞིག་གློ་བུར་དུ་གྲོད་ཁོག་བཤལ་བྱས་ན་ཟུག་ཞེ་དྲག་བཏང་གི་ཟེར་གི། དམག་དཔོན་ལགས། ཨོ། དམག་དཔོན་ལགས། ཞའོ་ཡེ། ག་འདྲ་འདུག་ཁོ་ཚོའི་ནད་རྟགས་གཅིག་པ་རེད་ཤག་ཚང་མ་གྲོད་ཁོག་བཤལ། སྐྱུག་པ་སྐྱུག་བྱེད་ཀྱི། རྒྱུ་རྐྱེན་ག་རེ་ཡིན་མིན་རྩད་ཆོད་སོང་བས། འཐབ་འཛིང་པ་ཚོ་ཉིན་གུང་ཁ་ལག་ཟས་པའི་རྗེས་ལ། ཚང་མ་གྲོད་ཁོག་ན། ད་ཟི་སྐྱིག་པའི་ཟས་དུག་ཕོག་འདྲ། འབྲུ་རིགས་ལ་ཧམ་པ་རྒྱབ་མ་རེད་པ། འབྲུ་སྣང་དག་མེད། འབྲུ་ཚར་རེད། ཨེམ་ཆི་ཡེ་ལ་བརྟག་དཔྱད་བྱས་པའི་འབྲས་བུ་དེ་ཡོད། ཟས་དུག་ཕོག་རེད་ཤག་ངས་བལྟས་ན་འབྲུ་དེ་སྐྱོན་མེད་འགྲོ་བསམ་པས། འབྲུ་དེ་ག་ནས་ཉོས་པ། ཉིན་ཤས་གོང་གཟིམ་ཤག་བདེ་ལེགས་ནས་སྐྱེལ་ག་བཏང་ཤག་ང་ཚོའི་དཔུང་སྡེས་ཁོ་ཚོའི་གཟིམ་ཤག་ནས་འབྲུ་ཉོ་གི་ཡོད་རེད། གནས་ཚུལ་ཁྱོན་ནས་ལྷག་མྱོང་ཡོད་མ་རེད། འབྲུ་དེ་ད་དུང་ག་ཚོད་ལྷག་འདུག་ད་དུང་དོ་11་ལྷག་ཤག་བདེ་ལེགས་གཟིམ་ཤག་ནས་ཉོས་པའི་འབྲུ་རིགས་དེ་གས་ཉར་ཚགས་བྱས། གནས་སྐབས་རིང་ག་ཉོ་ག་འགྲོ་གི་མ་རེད། ལགས་སོ། དབུ་ཁྲིད་ལགས། དོན་དག་འདི་རྒྱ་གྲགས་བོད་གྲགས་བྱེད་དགོས་མ་རེད། ཀྲུའུ་རིན་ཁྲ་ལགས། ལགས་ཡོད། གང་མགྱོགས་བརྟག་དཔྱད་བྱས་རྗེས་འབྲས་བུ་ཐོན་པ་བྱེད་ཤིག་ལགས་སོ། སྐུ་ངོ་བདེ་ལེགས་ལམ་སང་ཕེབས་གོ། སྐུ་ངོ་རྣམ་པས་ཁ་ཤགས་ལྷན་རྒྱས་ཁང་ལ་སྒུག་བཞུགས་ཤག་ཐུགས་བྲེལ་དེ་འདྲས་སྐུ་དོན་ག་རེ་ཡོད་ན། མགྱོགས་སེ་ཕེབས་དང་། བཀའ་ཤག་གི་དོན་དག་དེ་མེ་ལས་ཚ་བ་དང་རླབས་ལས་དྲག་པ་ཡོད་རེད། རྒྱག་ཉན་མ་རེད་ད། སོ་ནམ་ལས་ཁུངས་ཀྱི་རིམ་བཞིའི་སྐུ་ངོ་བདེ་ལེགས་བཀྲ་ཤིས་དོན་གྲུབ་བཀའ་བཞིན་བཅར་ཡོད། བཞུགས་དང་། ང་ལངས་བསྡད་ཡིན། སྐུ་ངོ་བདེ་ལེགས། རྒན་མོ་འདི་ཁྱེད་རང་གི་རེད་པ། རེད། བདེ་ལེགས་གཟིམ་ཤག་རེད། འདིའི་སྒང་ལ་ང་ཚོའི་རྟགས་འདུག་ད་ ཀྲུའུ་རིན་ཁྲེན་ལགས། ཁྱེད་རང་གིས་ངོ་ཤེས་ཀྱི་ཡོད་པས། ངོ་ཤེས་ཀྱི་ཡོད། ཁོང་ཚོའི་དམག་དཔུང་གིས་ང་ཚོའི་འབྲུ་རིགས་ཉོས། གཟིམ་ཤག་ལ་ཐུགས་རྗེ་ཆེ་ཞུ་བར་ཕེབས་མྱོང་ཡོད། ཁྱེད་རང་ཚོའི་གཟིམ་ཤག་ལ་ཞལ་ལག་མཆོད་མྱོང་ཡོད་རེད་པས། མཆོད་མྱོང་ཡོད་རེད། ཉིན་ཤས་གོང་ཁོང་གིས་ཁང་རིན་གནང་གར་ཕེབས་སོང་། ངས་ཁྱིམ་ལ་ཁོང་ལ་སྣེ་ལེན་ཞུ་མྱོང་ཡོད། ང་གཉིས་ལྟ་སྟངས་མཐུན་པོ་འདུག། ཁོང་སྐོར་ཞིབ་ཕེབས་འདུག་གས། སྐབས་དེ་དུས་ང་རང་ཞེ་པོ་ཞིག་བཟི་ཤག། ཀྲུའུ་རིན་ཁྲེན་ལགས་ཨོ་སི་འདུག། ཁྱོད་ཚོའི་གཟིམ་ཤག་ནས་དམག་དཔུང་བཙོངས་པའི་འབྲུ་གོང་ག་ཚོད་རེད། དང་པོ་བྱས་ན་ཁལ་རེ་རེ་དངུལ་སྲང་གཉིས་དང་བཞི་རེད། རྗེས་ལ་ཁྲོམ་ཐང་མཐོ་རུ་ཕྱིན་ཙང་། ཀྲུའུ་རིན་ཁྲེན་ལགས་ཀྱིས་ང་གྱོང་རག་རེ་དགོངས་བྱས་ཁྲོམ་ཐང་སྤྲད་ཀྱི་ཡིན་གསུང་གི། ངས་ཁྱད་ཁྱོན་ནས་ལེན་མེད། རྗེས་ལ་དམག་དཔུང་དང་ངའི་ཚོང་དཔོན་བར་གན་རྒྱ་བཞག་རྗེས་དངུལ་སྲང་གཉིས་དང་བརྒྱད་ལ་བརྒྱབ་ཤག། ཉི་མ་གསུམ་གོང་ལ། ཉི་མ་གསུམ་གོང་ལ། འདི་འདྲས་ཡིན་གྱི་རེད། ཞིབ་ཕྲ་འདི་ཕྱག་མཛོད་དང་ཚོང་དཔོན་གྱིས་ཐག་བཅད་པ་རེད། སྐུ་ངོ་རྣམ་པ། ངས་དྲི་ཡག་ད་ག་ཡིན། བཀའ་བློན་ང་ཕོད་ལགས། ཁྱེད་རང་གིས་གསུང་ཡག་ཡོད་པས། ལགས། གང་ཡང་མེད་ལགས། ངེད་ལ་བདེ་ལེགས་སྐུ་ངོས་ཟུར་གྱི་ཁང་པའི་ནང་ངལ་གསོ་སྐྱོན་ག་ཁྲིད་དང་། ཀླུ་ཁང་བ་དང་ཐུབ་བསྟན་དགེ་ལེགས་སོགས་ཀྱིས་འཁོན་ལན་རྔམ་བརྗིད་མ་གཏོགས་སློག་རྒྱུ་ཡིན་པ་བཀྲ་ཤིས་ཀྱི་སེམས་ལ་གྲ་སྒྲིག་ཡོད། བཀའ་བློན་ང་ཕོད་ལགས་ཀྱི་རྣམ་འགྱུར་ལ་བལྟས་ན་ཁོ་རང་དངངས་ཁག་པོ་བྱས། རང་ཉིད་ལ་མགོ་འདོན་བྱེད་ཐབས་བྲལ་བ་རེད། བཅིངས་འགྲོལ་དམག་གི་ལས་བྱེད་པས་རང་ཉིད་ལ་འདྲི་གཅོད་བྱེད་ཀྱི་ཡོད་པ་ལྟ་བུ་སྣང་བས། སྐབས་ཤིག་རིང་བཀྲ་ཤིས་ཀྱིས་ཡང་སྙིང་གནས་ཚུལ་གང་ལྷག་མིན་མགོ་མ་ཚོས། ང་ཚོས་གནས་ཚུལ་འདི་ཐག་གཅོད་ནན་པོ་བྱས་རྗེས། བཅིངས་འགྲོལ་དམག་ལ་ལྗགས་ལན་ཡོད་པ་ཞུས་ཆོག། ཐུགས་བདེ་གནང་ཞིག། བཀའ་བློན་རིན་ཆེན་ལགས། འདི་ཡིས་རྒྱ་བོད་བར་གྱི་འབྲེལ་བ་ལ་གཏོར་བཤིག་བཏང་བ་ཞིག་རེད། ས་གནས་སྲིད་གཞུང་གིས་ཐག་གཅོད་ནན་པོ་གནང་རོགས། ཞུས་ཙང་། ད་གིན་སྐུ་ངོས་ཀླུ་ཁང་ང་དང་ང་ཕོད་ཀྱིས་རྩད་ཞིབ་ནན་པོ་གནང་གི་ཡིན་གསུང་གི། ངེས་པར་དུ་རྩད་ཞིབ་ནན་པོ་གནང་གི་ཡིན་གསུང་གི། ས་གནས་སྲིད་གཞུང་གིས་ཐག་གཅོད་བྱས་པའི་ཡིག་ཆ་དེ་བོད་ལྗོངས་ལས་དོན་ཁང་ལ་སྐྱེལ་རྒྱུའི་རེ་བ་ཡོད། སྣང་དག་ཡོད་མ་རེད། བཀྲ་ཤིས་ཀྱིས་ལས་ངན་དེ་འདྲས་བྱེད་ཡག་ཡང་སྙིང་ག་རེ་ཡིན་ན། ཁ་ནས་མ་ཎི་འདྲེན། ལག་ཏུ་རལ་གྲི་འཕྱར། བཅིངས་འགྲོལ་དམག་ལ་འཁོན་འགྲས་ཡོད་པའི་རྟགས་རེད་པ། ངས་ཤེས་སོང་། དེ་འདྲས་བྱེད་ཡག་རྒྱུ་རྐྱེན་ཅིག་ཡོད་རེད། རྒྱུ་རྐྱེན་ག་རེ་ཡིན་ནམ། ལོ་རྒྱུས་རྙིང་པ་སོང་ཙང་བཤད་ན་ཆོ་ཡོད་མ་རེད། མ་བཤད་པ་ཡིན་ན། ཚང་མས་བཀྲ་ཤིས་ཀྱིས་བཅིངས་འགྲོལ་དམག་ལ་ནག་སེམས་འཆང་དོན་གང་ཡིན་ཤེས་ཀྱི་མ་རེད། 42ལོ་དང་43ལོའི་སྐབས་ལ་བདེ་ལེགས་མཁལ་མས་ནང་སར་དམག་རྒྱགས་ཕོན་ཆེན་དབོར་བ་རེད། 45ལོའི་རྗེས་དགྲ་འདུལ་དང་འཇང་ལ་སྨན་རྫས་ཕོན་ཆེན་དབོར་བ་རེད། བཞེས་མཁན་དེ་སུ་ཡིན་མིན། ཁྱེད་རང་ཚོ་ལྷོ་ནུབ་ཅུས་ནས་སོང་ཙང་གསལ་པོ་མཁྱེན་གསལ་རེད་པ། སྐབས་དེ་དུས་ས་ཆ་དེ་གོ་མིན་ཏང་གིས་ཟིན་ཡོད་ཙང་། དམག་རྒྱགས་ཡིན་ནའི་འདྲ། སྨན་རྫས་ཡིན་ནའི་འདྲ། ཏན་ཏན་གོ་མིན་དམག་ལ་སྤྲད་ཡོད་རེད། ལྷ་སར་བཅའ་སྡོད་གོ་མིན་ཏང་གི་དོན་གཅོད་ཁང་ནས་བདེ་ལེགས་ཀྱི་མཁལ་མ་ནང་སར་ཚོང་རོགས་བྱས་ཙང་ཁེ་བཟང་ཆེན་པོ་བྱུང་ཡོད་རེད། ཁོང་ཚོའི་འབྲེལ་བ་དེ་སྤྱིར་བཏང་དེ་འདྲ་མ་རེད་ད། གནས་ཚུལ་དེ་གལ་ཆེན་པོ་རེད། ང་ཚོས་འཕྲལ་དུ་གོང་རིམ་སྙན་སེང་ཞུ་གི་ཡིན།